Is it recording or not? Recording བྱེད་ཀྱི་འདུག Yes. བྱེད་བཞིན་འདུག་བྱེད་བཞིན་འདུག་ཡ་ཡ། ཨོ་ཀེ། ཡ་ཡ། ནི་རྒན་ལགས་ཀྱི་སི་ཀི་རིན་འདི་ཤེར་བྱེད་མ་རེད། ཡང་། འདི་ངེད་ཀྱི་འཛིན་གྲྭ་འདི་ནང་ང་ཚོ་འདི་སྦྱངས་རེད་པ་ར། We did this, right? Yes. Yes. མིའུ་ཊི་བྱེད་དང་། ག་རེ་བྱས་མིའུ་ཊི་བྱེད་ཀྱི། ཨན་མིའུ་ཊི་བྱེད། མིའུ་ཊི་མ་བྱེད། ཨན་མིའུ་ཊི་བྱེད་དང་། ཟླ་བ་ལྷ་མོ་ཨེན་བསྟན་འཛིན་ཆོས་ཉིད། མིའུ་ཊི་ཨན་མིའུ་ཊི་བྱེད་དང་། Okay. Yeah. Oh. Who makes noise? This. Really? He makes that sound. Oh my God, go away. Okay. We got this. Okay. ང་ཚོ་འདི་སྦྱངས་ཡིན་ད། དེ་རིང་ཧ་གོ་སོང་། ཨ་ནི་རྒན་ལགས་ཀྱིས་གོ་མ་གཅིག་ཀློག་རོགས། ཨ་ནི་ཁྱོད་རང་ཚོ་དེ་རྗེས་ནས་ཀློག་ཤོག་ལོ། ལགས་སོ། ཨ་ནི་མིའུ་ཊི་མ་བྱེད་ཨ་ལོ། ལགས་སོ། ངས་ཁྱོད་ཚོ་སྐད་གོ་མི་འདུག་ཨ་ནི་ཁྱོད་རང་ཚོ་ག་ནས་ཀློག་ཡོད་པ་ངས་ཧ་གོ་མ་རེད། བྱས་ཙང་ཁྱོད་རང་ཚོ་སྐད་དེ་ཡར་སྤར་ལོ། ལགས་སོ། ལགས་སོ། བསྟན་འཛིན་ཆོས་ཉིད། བསྟན་འཛིན་ཆོས་ཉིད། Can you hear me? Then unmute དང་། Unmute. Can you do unmute? ཁྱོད་གོ་ཤེས་འདུག་རྒན་ལགས། Yeah. ཀ་ང་ཀང་། ཀ་ང་ཀང་། ཁ་ང་ཁང་། ཁ་ང་ཁང་། ག་ང་གང་། ག་ང་གང་། ང་ང་ངང་། ང་ང་ངང་། ཅ་ང་ཅང་། ཅ་ང་ཅང་། ཆ་ང་ཆང་། ཆ་ང་ཆང་། ཇ་ང་ཇང་། ཇ་ང་ཇང་། ཉ་ང་ཉང་། ཉ་ང་ཉང་། ཀ་ང་ཀང་། ཀ་ང་ཀང་། ཁ་ང་ཁང་། ཁ་ང་ཁང་། ག་ང་གང་། ག་ང་གང་། ང་ང་ངང་། ང་ང་ངང་། ཅ་ང་ཅང་། ཅ་ང་ཅང་། ཆ་ང་ཆང་། ཆ་ང་ཆང་། ཇ་ང་ཇང་། ཇ་ང་ཇང་། ཉ་ང་ཉང་། ཉ་ང་ཉང་། ཏ་ང་ཏང་། ཏ་ང་ཏང་། ཐ་ང་ཐང་། ཐ་ང་ཐང་། ད་ང་དང་། ད་ང་དང་། ན་ང་ནང་། ན་ང་ནང་། པ་ང་པང་། པ་ང་པང་། ཕ་ང་ཕང་། ཕ་ ཕ་ང་ཕང་། བ་ང་བང་། བ་ག་བང་། མ་ང་མང་། མ་ང་མང་། ཀ་ང་ཀང་། ཀ་ང་ཀང་། ཁ་ང་ཁང་། ཁ་ང་ཁང་། ག་ང་གང་། ག་ང་གང་། ང་ང་ངང་། ང་ང་ངང་། ཅ་ང་ཅང་། ཅ་ང་ཅང་། ཆ་ང་ཆང་། ཆ་ང་ཆང་། ཇ་ང་ཇང་། ཇ་ང་ཇང་། ཉ་ང་ཉང་། ཉ་ང་ཉང་། ཏ་ང་ཏང་། ཏ་ང་ཏང་། ཐ་ང་ཐང་། ཐ་ང་ཐང་། ད་ང་དང་། ད་ང་དང་། ན་ང་ནང་། ན་ང་ནང་། ཀ་ང་ཀང་། ཀ་ང་ཀང་། ཁ་ང་ཁང་། ཁ་ང་ཁང་། ག་ང་གང་། ག་ང་གང་། ང་ང་ངང་། ང་ང་ངང་། ཅ་ང་ཅང་། ཅ་ང་ཅང་། ཆ་ང་ཆང་། ཆ་ང་ཆང་། ཇ་ང་ཇང་། ཇ་ང་ཇང་། ཉ་ང་ཉང་། ཉ་ང་ཉང་། ཏ་ང་ཏང་། ཏ་ང་ཏང་། ཐ་ང་ཐང་། ཐ་ང་ཐང་། ད་ང་དང་། ད་ང་དང་། ན་ང་ནང་། ན་ང་ནང་། པ་ང་པང་། པ་ང་པང་། ཕ་ང་ཕང་། ཕ་ང་ཕང་། བ་ང་བང་། བ་ང་བང་། མ་ང་མང་། མ་ང་མང་། ཀ་ང་ཀང་། ཀ་ང་ཀང་། ཁ་ང་ཁང་། ཁ་ང་ཁང་། ག་ང་གང་། ག་ང་གང་། ང་ང་ངང་། ང་ང་ངང་། ཅ་ང་ཅང་། ཅ་ང་ཅང་། ཆ་ང་ཆང་། ཆ་ང་ཆང་། ཇ་ང་ཇང་། ཇ་ང་ཇང་། ཉ་ང་ཉང་། ཉ་ང་ཉང་། ཏ་ང་ཏང་། ཏ་ང་ཏང་། ཐ་ང་ཐང་། ཐ་ང་ཐང་། ད་ང་དང་། ད་ང་དང་། ན་ང་ནང་། ན་ང་ནང་། པ་ང་པང་། པ་ང་པང་། ཕ་ང་ཕང་། ཕ་ང་ཕང་། བ་ང་བང་། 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 མ་ང་མང་། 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 ཀ་ང་ཀང་། ཀ་ང་ཀང་། ཁ་ང་ཁང་། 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 ག་ང་གང་། ག་ང་གང་། ང་ང་ངང་། ང་ང་ངང་། ཅ་ང་ཅང་། ཅ་ང་ཅང་། ཆ་ང་ཆང་། ཆ་ང་ཆང་། ཁ་ང་ཁང་། ཉ་ང་ཉང་། ཉ་ང་ཉང་། ཏ་ང་ཏང་། ཏ་ང་ཏང་། ཐ་ང་ཐང་། ཐ་ང་ཐང་། ད་ང་དང་། ད་ང་དང་། ན་ང་ནང་། ན་ང་ནང་། པ་ང་པང་། པ་ང་པང་། ཕ་ང་ཕང་། ཕ་ང་ཕང་། བ་ང་བང་། བ་ང་བང་། མ་ང་མང་། མ་ང་མང་། Okay. So, ད་ང་ཚོ་ག་བྱས་ན་འདི་མ་བྱས་ན་བསྟན་འཛིན་ཆོས་སྐྱིད། བསྟན་འཛིན་རབ་འབྱམས། བསྟན་འཛིན་ནོར་སྒྲོན། བསྟན་འཛིན་ཟླ་གསལ། ཟླ་བ་ལྷ་མོ། བསྟན་འཛིན་དགེ་ལེགས། and བསྟན་འཛིན་ཆོས་ཉིད་དང་བསྟན་འཛིན་ཡིན་འགྲོ། ཧ་གོ་སོང་། ཧ་གོ་སོང་རྒན་ལགས། ཡང་དང་པོ་བསྟན་འཛིན་ཆོས་སྐྱིད་ཡིན་ད། ཡང་བསྟན་འཛིན་ཆོས་སྐྱིད། ཀ་ང་ཀང་། ཁ་ང་ཁང་། ག་ང་གང་། ང་ང་ངང་། ཅ་ང་ཅང་། ཆ་ང་ཆང་། ཇ་ང་ཇང་། ག་ང་གང་། ཉ་ང་ཉང་། ཏ་ང་ཏང་། ཐ་ང་ཐང་། ད་ང་དང་། ན་ང་ནང་། པ་ང་པང་། ཕ་ང་ཕང་། བ་ང་བང་། མ་ང་མང་། Oh, good, good. Yeah, next. ཀ་ང་ཀང་། ཁ་ང་ཁང་། ག་ང་གང་། ང་ང་ངང་། ཅ་ང་ཅང་། ཆ་ང་ཆང་། ཇ་ང་ཇང་། ཉ་ང་ཉང་། ཏ་ང་ཏང་། ཐ་ང་ཐང་། ད་ང་དང་། ན་ང་ནང་། པ་ང་པང་། ཕ་ང་ཕང་། བ་མ་བང་། པ་ང་པང་། ཕ་ང་ཕང་། བ་མ་ང་མང་། མ་ང་མང་། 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 ང་མང་། ཏ་ང་ཏང་། ཏ་ང་ཏང་། ཐ་ང་ཐང་། ཐ་ང་ཐང་། ད་ང་དང་། ད་ང་དང་། ན་ང་ནང་། ན་ང་ནང་། ཨོ། བསྟན་འཛིན་རབ་འབྱམས། Can you read this again? ཏ་ང་ཏང་། ཐ་ང་ཐང་། ད་ང་དང་། ན་ང་ནང་། དཔེ་ཡག་པོ། ཨོ་ཀེ། དེ་ཡི་རྗེས་དེ། རྗེས་མ་ཟེར་ད་དེ་རྗེས། Next. I think བསྟན་འཛིན་ནོར་སྒྲོན། Right? ཁ་ང་ཁག་ཁ་ང་ཁག་ཁ་ང་ཁག་ག་ང་གག་ག་ང་གག་ཅ་ང་ཅག་ཆ་ང་ཆག་ཇ་ང་ཇག་ཉ་ང་ཉག་ཏ་ང་ཏག་ཐ་ང་ད་ང་དག་ན་ང་ནག་པ་ང་པག་ཕ་ང་ཕག་བ་ང་བག་མ་ང་མག་ཨོ་ཀེ། བསྟན་འཛིན་ནོར་སྒྲོན། འདི་ནི་ར། ཀ་ང་ཀང་། ཁ་ང་ཁང་། ཁ་ང་ཁག་མ་ར། ཁ་ང་ཁང་། ག་ང་གང་། ང་ང་ངང་། ཅ་ང་ཅང་། ཆ་ང་ཆང་། ཇ་ང་ཇང་། ཉ་ང་ཉང་། ཧ་གོ་སོང་། ཡ། བསྟན་འཛིན་ནོར་སྒྲོན། མགོ་ནས་གཅིག་ཀློག་དང་། ཀ་ང་ཀང་། ཁ་ང་ཁང་། ག་ང་གང་། ང་ང་ངང་། ཅ་ང་ཅང་། ཆ་ང་ཆང་། ཨེ་སྟེ། ཆ་ང་ཆང་། ཇ་ང་ཇང་། ཉ་ང་ཉང་། ཏ་ང་ཏང་། ཐ་ང་ཐང་། ད་ང་དང་། ན་ང་། པ་ང་པག་ཕ་ང་ཕག Why did you make noise? Someone make noise. Why? Do you like this? So, so, so. It's very important to keep quiet when someone read. ཧ་གོ་སོང་། It's very important to respect your classmates. ཧ་གོ་སོང་། It's kind of cooperate with your classmates. ཧ་གོ་སོང་། It's very important whether you're a student or when you grow up, when you go to school or a company or work, it's very important to cooperate with your co-workers, right? Likewise, in our class, it's very important to someone read, then keep quiet and listen what ག་རེ་ཁོ་ག་རེ་མི་ནོར་འཁྲུལ་འགྲོ་ག་འདྲ་བྱེད་ཀྱི་འདུག་ཨ་ནི་སྦྱང་ཡ་དེ་དཔེ་གལ་ཆེན་པོ་རེད། ཧ་གོ་སོང་། ཧ་གོ་སོང་། ཡ། པ་ང་པང་། མ་ང་མང་། ཡག་པོ་ཀློག་སོང་། Okay, next རེད། བསྟན་འཛིན་ཟླ་གསལ། Right? ཡང་བསྟན་འཛིན་ཟླ་གསལ། བསྟན་འཛིན་ཟླ་གསལ། ཁ་ང་ཁང་། ཁ་ང་ཁང་། ག་ང་གང་། ང་ང་ངང་། ཅ་ང་ཅང་། ཆ་ང་ཆང་། ཇ་ང་ཇང་། ཉ་ང་ཉང་། ཏ་ང་ཏང་། ཐ་ང་ཐང་། ད་ང་དང་། ན་ང་ནང་། ཕ་ང་པང་། པ་ང་པང་། ཕ་ང་ཕང་། བ་ང་བང་། མ་ང་མང་། Oh, good, good. ཙ་ང་ཙང་། འདི་མ་ཀློག་ཏིས་རྗེས་ལ་ཀློག་ཟླ་གསལ། ཟླ་གསལ། ཟླ་གསལ་དཔེ་ཡག་པོ་ཀློག་སོང་། So, next བསྟན་འཛིན་ཆོས་ཉིད། ཡ། བསྟན་འཛིན་ཆོས་ཉིད། ལགས་སོ་རྒན་ལགས། ཀ་ང་ཀང་། ཁ་ང་ཁང་། ག་ང་གང་། ང་ང་ངང་། ཅ་ང་ཅང་། ཆ་ང་ཆང་། ཇ་ང་ཇང་། ཉ་ང་ཉང་། ཏ་ང་ཏང་། ཐ་ང་ཐང་། ད་ང་དང་། ན་ང་ནང་། པ་ང་པང་། ཕ་ང་ཕང་། བ་ང་བང་། མ་ང་མང་། དཔེ། ཙ་ང་། ད་ཟླ་བ་ལྷ་མོ་རེད་པས། ཨོ་ཀེ། ཟླ་བ་ལྷ་མོ་ཡིན་ད། ཀ་ང་ཀང་། ཁ་ང་ཁང་། ག་ང་གང་། ན་ང་ནང་། ཀྲ་ང་ཀྲང་། ཆ་ང་ཆང་། ཇ་ང་ཇང་། ཉ་ང་ཉང་། ཏ་ང་ཏང་། ཐ་ང་ཐང་། ད་ང་དང་། ན་ང་ནང་། ཝའོ། ཕ་ང་ཕང་། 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 བ་ང་བང་། མ་ང་མང་། ཨོ་དཔེ་ཨོ། ཡ་བསྟན་འཛིན་ཡིན་ཕྲུག་ད། ཨོ་ཁེ། ག་ཉ་གང་། ག་ཉ་གང་། ང་ཉ་ངང་། ཉ་ང་ཉང་། ཇ་ཉ་ཇང་། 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 ཉ་ང་ཉང་། ཏ་ཉ་ཏན། ཐ་ཉ་ཐན། ད་ཉ་དན། ན་ཉ་ནན། པ་ཉ་པང་། ཕ་ཉ་ཕང་། བ་ཉ་བང་། མ་ཉ་མང་། ཨོ་ཁེ། བསྟན་འཛིན་ཡིན་ཕྲུག་འདི་ཀློག་དང་། ཏ་ང་ཏང་། ཐ་ང་ཐང་། ད་ང་དང་། ན་ང་ནང་། འདི་ཡོང་རྒྱུ་དགོས་རེད་ལོ། Can you read this again? ཏ་ཉ་ཏང་། Wait. ཏ་ཉ་ཏང་། ཐ་ཉ་ཐང་། ད་ཉ་དང་། ན་ཉ་ནང་། Oh, good, good. Okay. དེ་ནས་ཟེར་བ་ད་བསྟན་འཛིན་དགེ་ལེགས། བསྟན་འཛིན་དགེ་ལེགས་གང་། དགེ་ལེགས། བསྟན་འཛིན་དགེ་ལེགས། Okay. ཡ་ཡ། ད་འདི་ནེག་སི་ཊི་ཡིན་ད་ལོ། ཙ་ང་ཙང་། ཙ་ང་ཙང་། ཚ་ང་ཚང་། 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 ཛ་ང་ཛང་། ཛ་ང་ཛང་། ཝ་ང་ཝང་། ཝ་ང་ཝང་། ཞ་ང་ཞང་། ཞ་ང་ཞང་། ཟ་ང་ཟང་། ཟ་ང་ཟང་། འ་ང་འང་། འ་ང་འང་། ཡ་ང་ཡང་། ཡ་ང་ཡང་། ར་ང་རང་། ར་ང་རང་། ལ་ང་ལང་། ལ་ང་ལང་། ཆ་ང་ཆང་། ཆ་ང་ཆང་། ཚ་ང་ཚང་། ཚ་ང་ཚང་། ཧ་ང་ཧང་། ཧ་ང་ཧང་། ཨ་ང་ཨང་། ཨ་ང་ཨང་། ཙ་ང་ཙང་། ཙ་ང་ཙང་། ཚ་ང་ཚང་། ཚ་ང་ཚང་། ཛ་ང་ཛང་། ཛ་ང་ཛང་། ཝ་ང་ཝང་། ཝ་ང་ཝང་། ཞ་ང་ཞང་། ཞ་ང་ཞང་། ཟ་ང་ཟང་། ཟ་ང་ཟང་། འ་ང་འང་། འ་ང་འང་། ཡ་ང་ཡང་། ཡ་ང་ཡང་། ར་ང་རང་། ར་ང་རང་། ལ་ང་ལང་། ལ་ང་ལང་། ཤ་ང་ཤང་། ཤ་ང་ཤང་། ཚ་ང་ཚང་། ཚ་ང་ཚང་། ཧ་ང་ཧང་། ཧ་ང་ཧང་། ཨ་ང་ཨང་། ཨ་ང་ཨང་། ཨོ་ཁེ། སུ་ཀློག་གི། Raise your hand if you want to read. Okay. བསྟན་འཛིན་ཡིན་ཁྲུ། བསྟན་འཛིན་ཟླ་སྒྲོན། བསྟན་འཛིན་ནོར་སྒྲོན་དང་པོ། དེ་ནེག་སི་བསྟན་འཛིན་ཆོས་སྐྱིད་ཀྱང་སོང་། དེ་བསྟན་འཛིན་ཡིན་ཁྲུ། ཨོ་ཁེ། ད་ཚང་མ་ཀློག་གི་ད། ཚང་མ་ཀློག་གི་ན་དེ་རིང་འགོ་ནས་ཡང་ཡིན་ད། ཟླ་ཟེར་ཡིན་ད། ཟླ་ཟེར་ལ། ཟླ་ཟེར། ཟླ་བ་ལྷ་མོ། བསྟན་འཛིན་ཡིན་ཁྲུ། ཨ་ནི་བསྟན་འཛིན་ནོར་སྒྲོན། ཨ་ནི་བསྟན་འཛིན་དགེ་ལེགས། དེ་ནས་བསྟན་འཛིན་ཆོས་ཉིད། and བསྟན་འཛིན་རབ་འབྱམས། བསྟན་འཛིན་ཆོས་སྐྱིད། ཨོ་ཁེ། ཡ། བསྟན་འཛིན་ཟླ་ཟེར་ཡིན་ད། ཙ་ང་ཙང་། ཚ་ང་ཚང་། ཛ་ང་ཛང་། འ་ང་འང་། ཤ་ང་ཤང་། ས་ང་སང་། འ་ང་འང་། ཡ་ང་ཡང་། ར་ང་རང་། ལ་ང་ལང་། ཤ་ང་ཤང་། ཙ་ང་ཙང་། ཧ་ང་ཧང་། ཨ་ང་ཨང་། Okay, great. ད་ཟླ་བ་ལྷ་མོ་ཡིན་ད་ར། ཟླ་བ་ལྷ་མོ་ཞིག་ཡིན་ད། ཙ་ང་ཙང་། ཚ་ང་ཚང་། ཛ་ང་ཛང་། ཝ་ང་ཝང་། ཤ་ང་ཤང་། ས་ང་སང་། ར་ང་རང་། ཡ་ང་ཡང་། ར་ང་རང་། ལ་ང་ལང་། ཤ་ང་ཤང་། ས་ང་སང་། ཧ་ང་ཧང་། ཨ་ང་ཨང་། ཨོ་གུཌ། ཧ་སང་ཕེབས། ཡང་བསྟན་འཛིན་ཕྲུག་ཨ་ཡ། ག་ཉ་གང་། མ་རེད། ཨ་ནི་མིན། ཙ་ང་ཙང་ཟེར། ཙ་ཉ་ཙང་། ཚ་ཉ་ཚང་། ཟ་ཉ་ཟང་། ཝ་ཉ་ཝང་། ཤ་ཉ་ཤང་། ས་ཉ་སང་། ར་ཉ་རང་། ཡ་ཉ་ཡང་། ར་ཉ་རང་། ལ་ཉ་ལང་། ཤ་ཉ་ཤང་། ས་ཉ་སང་། ཧ་ཉ་ཧང་། ཨ་ཡ་ཨང་། ཨ་ང་ཨང་། ཨ་ཝ། Okay, you did good job. Yeah. ད་དེ་ནེག་སི་ཊི་སུ་རེད། ཨོ་ཁེ། བསྟན་འཛིན་ནོར་སྒྲོན་ར། བསྟན་འཛིན་ནོར་སྒྲོན། བསྟན་འཛིན་ནོར་སྒྲོན་ཡིན་ད། ཙ་ང་ཙང་། ཚ་ང་ཚང་། ཛ་ང་ཛང་། ཝ་ང་ཝང་། ཤ་ང་ཤང་། ས་ང་སང་། ཧ་ང་ཧང་། ཡ་ང་ཡང་། ར་ང་རང་། ལ་ང་ལང་། ཤ་ང་ཤང་། ས་ང་སང་། ཧ་ང་ཧང་། ཨ་ང་ཨང་། དཔེ་ཡག་པོ། ད་འགྲིག་གོ། ཡ། ད་བསྟན་འཛིན་དགེ་ལེགས། བསྟན་འཛིན་དགེ་ལེགས། བསྟན་འཛིན་དགེ་ལེགས། ཨོ་ད་རུ་ལུ། ཨ་ནི་མི་ས་ཨ་ནི་མི་ལུ་རུ་ཀ་ས། ཀ་ས་ནི་མི་ལུ་ཨ་རུ་གོ། ཀ་ས། ཀ་ང་ཀང་། ཁ་ང་ཁང་། ལེགས། ག་ང་གང་། ང་ང་ངང་། ཇ་ང་ཇང་། ཆ་ང་ཆང་། ཇ་ང་ཇང་། ཤ་ཝེ་ན། ཉ་ང་ཉང་། ཏ་ང་ཏང་། ཐ་ང་ཐང་། ད་ཐ་ན་ཐན། ན་ང་ནང་། པ་མ་པམ། མ་རེད། འདི་མ་རེད་དེ། ཨིས་མ་ཨོར་ང་། མ། ང་། ང་ར། ང་། ཨ་ནི་པ་ང་པང་། པང་། པ་ང་པང་། ཕ་ང་ཕང་། པ་ང་པང་། མ་ང་མང་། ཚ་ཚ་མ་ཚམ། ཚ་ཚ་ཚ་ར། ཚ་མ་ཚམ། ཛ་མ་ཛམ། ཝ་རེད་ལེ། མ། དེ་དགེ་ལེགས་དེ་མ་ག་དུ་མ་མ་མ་དེ་ནོ་མ། ཛ་ཛ་ང་ཛང་། ཝ་མ་ཝ་ང་ཝང་། ཤ་ང་ཤང་། ས་ང་སང་། ཧ་ང་ཧང་། ཡ་ང་ཡང་། ར་ང་རང་། ལ་ར་ང་ལ་ང་ལང་། ཤ་ལ་ཤ་ང་ཤང་། ས་ང་སང་། ཧ་ང་ཧང་། མ་ཧ་མ་ང་མང་། ཤོ་ལ་མ་མ་ར་དེ་དེ་ཨ་ར། ཨ་ཨ་ང་ཨང་། ཨང་། ཡག་པོ་བྲིས། ཡག་པོ་ལོ། བསྟན་འཛིན་དགེ་ལེགས་ཀྱིས་བསྒྱུར་བྱས། ད་བསྟན་འཛིན་རབ་འབྱམས་ར། ཡ་བསྟན་འཛིན་རབ་འབྱམས། ཙ་ང་ཙང་། ཚ་ང་ཚང་། ཛ་ང་ཛང་། ཝ་ང་ཝང་། ཞ་ང་ཞང་། ཟ་ང་ཟང་། ཧ་ང་ཧང་། ཧ་ང་ཧང་། ཉ་ང་ཉང་། ར་ང་རང་། ལ་ང་ལང་། ཞ་ང་ཞང་། ས་ང་སང་། ཧ་ང་ཧང་། ཨ་ང་ཨང་། ཡ། དེ་འདྲ་ར་ར། བསྟན་འཛིན་རབ་འབྱམས་དེ་འདྲ་ར། ཞ་ང་ཞང་། ཟ་ང་ཟང་། འ་ང་འང་། ཡ་ང་ཡང་། ར་ང་རང་། ལ་ང་ལང་། ཤ་ང་ཤང་། ས་ང་སང་། ཨོ་ཀེ། Can you read this again? ས་ང་ཤང་། ས་ང་སང་། ཧ་ང་ཧང་། ཡ་ང་ཡང་། དེ། ར་ང་རང་། ལ་ང་ལང་། ཞ་ང་ཞང་། ས་ང་སང་། རེད། ཐུགས་རྗེ་གནང་། Thank you. དེ་ཤ་ང་ཤང་། ས་ང་སང་། དེ་ཞ། དེ་ཟ་ར། ཧ་གོ་སོང་། དེ་ཤ། དེ་ཞ། དེ་ཟ། དེ་ས། ཧ་གོ་སོང་། རྒན་ལགས། ཨོ་ཁེ། ཡང་བསྟན་འཛིན་ཆོས་སྐྱིད་ཡིན་ད། རྒན་ལགས། ཙང་། ཚ་ང་ཚང་། ཛ་ང་ཛང་། ཝ་ང་ཝང་། ཞ་ང་ཞང་། ཟ་ང་ཟང་། ཧ་ང་ཧང་། ཡ་ང་ཡང་། ར་ང་རང་། ལ་ང་ལང་། ཤ་ང་ཤང་། ས་ང་སང་། ཧ་ང་ཧང་། ཨ་ང་ཨང་། ཨོ། བསྟན་འཛིན་ཆོས་སྐྱིད་དཔེ་ཡག་པོ་ཡག་པོ་ཀློག་སོང་། ད་ས་གཅིག་ལྷག་མ་སོང་། ལྷག་སོང་། ཨ་དེ་བསྟན་འཛིན་ཆོས་ཉིད་ཀློག་ལྷག་མ་དེ་དྲན་ཞིག་ད་ངས། བསྟན་འཛིན་ཆོས་ཉིད། ཨ་རོ། རྒན་ལགས། ང་ཀློག་ལ་ཡང་དགོངས་དག་ཧི་ཀློག་མེད་པ། འོ་ད་རུ་ཀློག་ཞིག་དེ་ཤོག་ཙ་ང་ཙང་། ཙ་ང་ཙང་། ཚ་ང་ཚང་། ཛ་ང་ཛང་། ཨ་ནི། ཝ་ང་ཝང་། ཞ་ང་ཞང་། ས་ང་སང་། འ་ང་འང་། ཡ་ང་ཡང་། ར་ང་རང་། ལ་ང་ལང་། ཉ་མ། ཤ་ང་ཤང་། ས་ང་སང་། ཧ་ང་ཧང་། ཨ་ང་ཨང་། ཨོ། ཚང་མ་ཐུགས་རྗེ་གནང་། ཚང་མ་དཔེ་ཡག་པོ་ཀློག་སོང་། ཚང་མ་དེ་མི་ཚང་མ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། Good. མི་ཚང་མ་ཡག་པོ་ཀློག་སོང་། དེ་ཡིན། ཟླ་བ་ལྷ་མོ་is left, right? གར་ཕྱིན། ཟླ་བ་ལྷ་མོ་already did, I think. Okay. ཡང་ད་ང་ཚོ་འདི་ཡིན་ད་ལོ། ཀ་གི་གུ་ཀི་ང་ཀིང་། ཀ་གི་གུ་ཀི། ཀི་ང་ཀིང་། ཁ་ཞབས་ཀྱུ་ཁུ་ང་ཁུང་། ཁ་ཞབས་ཀྱུ་ཁུ་ང་ཁུང་། ག་འགྲེང་བུ་གེ་ང་གེང་། ག་འགྲེང་བུ་གེ་ང་གེང་། ང་ན་རོ་ངོ་ང་ངོང་། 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 ཀ་གི་གུ་ཀི་ང་ཀིང་། ཀ་གི་གུ་ཀི་ང་ཀིང་། ཁ་ཞབས་ཀྱུ་ཁུ་ང་ཁུང་། ཁ་ཞབས་ཀྱུ་ཁུ་ང་ཁུང་། ག་འགྲེང་བུ་གེ་ང་གེང་། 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 ང་ན་རོ་ངོ་ང་ངོང་། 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 ཀ་གི་གུ་ཀི་ང་ཀིང་། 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 ཁ་ཞབས་ཀྱུ་ཁུ་ང་ཁུང་། ང་ཁུང་། ཁ་ཞབས་ཀྱུ་ཁུ་ང་ཁུང་། ག་འགྲེང་བུ་གེ་ང་གེང་། ག་འགྲེང་བུ་གེ་ང་ག་འགྲེང་བུ་གེ་ང་གེང་། ང་ན་རོ་ངོ་ང་ངོང་། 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 ད་སུས་ཀློག་གི་དེ། ང་། ཨོ། མི་ཚང་མ་ལག་པ་བརྐྱངས་སོང་དེ། ཁོ་བསྟན་འཛིན་ཆོས་སྐྱིད། ཟླ་བ་ལྷ་མོ། བསྟན་འཛིན་ཡིན་འགྲོ། བསྟན་འཛིན་ཟླ་གསལ། བསྟན་འཛིན་རང་། ཨོ་ཀེ། ད་ང་ཚོ་རང་རིག་དང་ཡང་མགོ་ནས། ཧ་གོ་སོང་། མགྱོགས་པོ་མགྱོགས་པོ་ཀློག་ཀ་གི་གུ་ཀི་ང་ཀིང་། ཀ་གི་གུ་ཀི་ང་ཀིང་ཀློག་ཨོ་ཀེ། From ང་དང་པོ་རུ་ཉིད་དོ། ཡ་ཡ། ད་ང་ཚོ་བསྟན་འཛིན་དགེ་ལེགས་དང་པོ་ཀློག་ཅིག་བྱོས་ར། ཡ་ད་ཤུ། བསྟན་འཛིན་དགེ་ལེགས་ཀློག If you want to read first, you can go first. མི། ང་། Yeah. ཀ་གི་གུ་ཀི་ང་ཀིང་། ཁ་ཞབས་ཀྱུ་ཁུ་ང་ཁུང་། ཁ་དེ་བོ་ཁེ་ང་ཁེངས། Wait, ག་ན་ག་དེ་བོ་གེ་ང་འགེངས། ང་ན་རོ་ངོ་ང་ངོ། དེ་ནས། ཇ་གི་གུ་ཇི་ག་འཇིག་ཆ་ས་ཇ། འདི་ག་རེད་དེ། ཇ། ཇ་གི་གུ། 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 Wait. ཇ་གི་གུ་ཇི་ང་འཇིང་། ཡ། ཆ་ཞབས་ཀྱུ་ཆུ་ང་ཆུང་། ཆ་འགྲེང་བུ་ཆེ་ང་ཆེན། ཉ་ན་རོ། ཉ་ན་རོ་ཉོ་ང་ཉོ། ཨོ་ཁེ། ཉ་ན་རོ་ཉོ་ང་ཉོ། ད་འགྲིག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 ་ཁྱོད་རང་འགྲིག་ཡ་ད་འདི། ད་བསྟན་འཛིན་རབ་འབྱམས་ཡིན་ད། འོ་བསྟན་འཛིན་རབ་འབྱམས་ཡ། བསྟན་འཛིན་རབ་འབྱམས་འདི་ནི་མི་ལོ་དེ། ཏ་གི་གུ་ཏི་ང་ཏིང་། ཏ་གི་གུ་ཏི་ང་ཏིང་། ཏ་ཞབས་ཀྱུ་ཏུ་ང་ཏུང་། ཏ་འགྲེང་བུ་ཏེ་ང་ཏེང་། ན་ང་རོ་ནོ་ང་ནོ། པ་གི་གུ་པི་ག་པ་གི་གུ་པི་ང་པིང་། པ་ཞབས་ཀྱུ་པུ་ང་པུང་། པ་འགྲེང་བུ་པེ་ང་པེང་། མ་ན་རོ་མོ་ང་མོང་། མ་ན་རོ་མོ་ང་མོང་། དཔེ་ཡག་པོ་ལོ་སོང་། ཨོ་ཁེ། ད་བསྟན་འཛིན་ཡིན་ཁྲུང་ཡིན་ད། ར། འགྲིག་རེད་བ། ཡང་བསྟན་འཛིན་ཡིན་ཁྲུང་འདི་ནི་མི་ལོ། ཆ་ཞབས་ཀྱུ་ཆུ་ང་ཆུང་། ཛ་གི་གུ་ཛི་ང་འཛིང་། ཝ་ན་རོ་ཝོ་ང་ཝོང་། ཤ་གི་གུ་ཤི་ང་ཤིང་། ས་ཞབས་ཀྱུ་སུ་ང་སུང་། འ་གི་གུ་འི་ང་འིང་། ཡ་ན་རོ་ཡོ་ང་ཡོང་། ཡ་ན་རོ་ཡོ་ང་ཡོང་། ཨོ་ཁེ། དེ་ནས་ཡང་བསྟན་འཛིན་ནོར་སྒྲོན་ཡིན་ཞུ་ད། བསྟན་འཛིན་ནོར་སྒྲོན་ཡང་དེ་ནི་མི་ཡིན་ད། ར་གི་གུ་རི་ང་རིང་། ལ་ཞབས་ཀྱུ་ལུ་ང་ལུང་། ལ་ཞབས་ཀྱུ་ལུ་ང་ལུང་། ཤ་འགྲེང་བུ་ཤི་ང་ཤིང་། ས་ན་རོ་སོ་ང་སོང་། ཧ་གི་གུ་ཧི་ང་ཧིང་། འ་ཞབས་ཀྱུ་འུ་ང་འུང་། ཨོ་མ་དཔེ་ཡག་པོ། དེ་ནས་བསྟན་འཛིན་ཆོས་སྐྱིད་ཡ། ཀ་གི་གུ་ཀི་ང་ཀིང་། ཀ་ཞབས་ཀྱུ་ཀུ་ང་ཀུང་། ག་འགྲེང་བུ་གེ་ང་གེང་། ང་ན་རོ་ངོ་ང་ངོ་། ཅ་གི་གུ་གི་ལེ་ཏེ་ཨ་བ་ལེ། ཅ་གི་གུ་ཅི་ང་ཅིང་། ཆ་ཞབས་ཀྱུ་ཆུ་ང་ཆུང་། ཇ་འགྲེང་བུ་ཇེ་ང་ཇེང་། ཉ་ན་རོ་ཉོ་ང་ཉོང་། ཨ་མ་དཔེ་ཡག་པོ། དེ་དཔེ་ཡག་པོ་ལོ་སོང་། དེ་ནི་ཟླ་གསལ་ལགས། བསྟན་འཛིན་ཟླ་གསལ་ལོ་ཚན། བསྟན་འཛིན་ཟླ་གསལ་ལོ་ཤོ། ཟླ་གསལ། ཀ་ང་། ཀ་གི་གུ་ཀི་ང་ཀིང་། ཀ་གི་གུ་ཀ་གི་གུ་ཀི་ང་ཀིང་། ཁ་གི་གུ་ཀི་ང་ཀིང་། ཁ་ཞབས་ཀྱུ་ཁུ་ང་ཁུང་། ག་འགྲེང་བུ་གེ་ང་གེང་། ང་ན་རོ་ངོ་ང་ངོང་། ཅ་གི་གུ་ཅི་ག་ཅིག་རེད་ལི། ཅི་ང་ཅིང་། ཆ་གི་གུ་ཆི། ཆ་ཞབས་ཀྱུ་ཆུ་ག་ཆུག་ཆུ་ག་གང་ག་ཆུ་ག་མི་འདུག་ཆ་ང་རོ། ཆུ་ང་ཆུང་། ཇ་འགྲེང་བུ་ཇེ་ང་ཇེང་། ཉ་ན་རོ་ཉོ་ང་ཉོང་། ཨོ། ཡག་པོ་ལོ་སོང་ཐུགས་རྗེ་གནང་། ད་སུ་ལགས། ད་ངས་ལྟ་ན་མགོ་ནས་བསྟན་འཛིན་ཆོས་ཉིད་ལྷག་ཟེར། བསྟན་འཛིན་ཆོས་ཉིད་ཤོད། བསྟན་འཛིན་ཆོས་ཉིད། ཨོ། ལོ་རུ་ལོ། ཨ་ཡ། ཨ་ནི་མི་ལོ་ཤ་ཏ་གི་གུ་ཏི་ང་ཏིང་ཟེར་ད། ཏ། ཏ་གི་གུ་ཏི་ང་ཏིང་། ཐ་གི་གུ་ཐི་ང་ཐིང་། ད། ཝེ་ཨ་དགོངས་དག་གི་གུ་རེད་དེ། དེ་རེད་ཨོ། ཏ་གི་གུ་ཏི་ང་ཏིང་། ཐ་ཞབས་ཀྱུ་ཐུ་ང་ཐུང་། ད་འགྲེང་བུ་དེ་ང་དེང་། ན་ན་རོ་ནོ་ང་ནོང་། པ་གི་གུ་པི་ང་པིང་། ཕ་ཞབས་ཀྱུ་ཕུ་ང་ཕུང་། བ་འགྲེང་བུ་བེ་ང་བེང་། མ་ན་རོ་མོ་ང་མོང་། ཨོ་དེ་དཔེ་ཡག་པོ་ལོ་སོང་། ཐུགས་རྗེ་གནང་། ད་ཁྱོད་རང་ཚོ་འདི་ཤིང་ཚ་བ་གཞིས་ཆགས་ཕྱིན་ད་ལོ། ཧ་གོ་སོང་། ཨོ་ཁེ། ལྷག་མ་སོང་ཨ། སི་ཚང་མ་ཀློག་ཡིན་པ། Yes. བསྟན་འཛིན་ཟླ་གསལ་དང་བསྟན་འཛིན་དགེ་ལེགས། Can you turn on your camera?